ད་ཡང་དག་པར་མིན་ནས་ཉེས་པ་ལ་སོགས་པ་སྦྱར་རེ་དེས་ན། ད་བསྟན་བཅོས་དེ་ད་གཞུང་ལུགས་དེ་ད་གཞན་གྱི་ཡིན་དུ་མི་འཕེན་གི་ན་ར་ད་ཆི་ཟེར་དགོས་ནི་རེད། སྦྱོར་མཁན་དེ་གི་ནུས་པ་གི་བ་ལང་ལྟ་བུ་ཟིག་རེད་དུ་ཟིག་ད་ཧ་ཅང་རྨོངས་པ་ཟིག་རེད་ཟིག་དུ་ཟེར་གི་དུ་ཟིག་ནི་རེད། ཨེ་རིག་གི། རྩོམ་པའི་སྐྱོན་སྤོང་ཐབས། དེ་ཕྱིར་སྙན་ངག་དག་ལ་སྐྱོན། ཆུང་ངུར་གྱུར་ཀྱང་ཅི་ཞིག་ལྟར། བཏང་སྙོམས་མི་བྱ་ལུས་མཛེས་ཀྱང་། སྐྱོན་གཅིག་གིས་ནི་སྐལ་ངན་འགྱུར། དེ་ཕྱིར་ཟེར་རྒྱུ་མཚན་བྱ་ནི་རེད་མོ། དེའི་དོན་གྱིས་ཟེར་ནོ་ར་གཅིག་རེད། གང་གི་ཕྱིར་ན་ཟེར་གོ་ནི་རེད་ཟེར་ན། ད་མཁས་པ་དང་རྨོངས་པ་གི་རྒྱུ་མཚན་དེ་དག་གི་ཕྱིར་ན་ཟེར། དེ་ཕྱིར་སྙན་ངག་དག་ལ་སྐྱོན་ཟེར། ད་སྙན་ངག་གི་བྱ་བ་ལ་འཇུག་མཁན་བརྗོད་བྱའི་དོན་ཡིན་ན་འདྲ། བརྗོད་བྱེད་ཀྱི་ཚིག་ཡིན་ན་འདྲ། དེ་ནས་རྒྱན་ཡིན་ན་འདྲ། རྣམ་དབྱེ་དང་ཐོབ་ཐང་ཡིན་ན་འདྲ། ཕྲད་ལ་སོགས་པ་གི་ནི་ད། ཅིག་འུ་ཟོ་ཡིན་གྱི་ན་ཅིག་མཐོང་ཆུང་ཡེད་མི་ཉན་གི་ཟེར་ནི་རེད། གང་ཅིའི་ཐད་དུ་བ་གི་སྐྱོན་གྱི་ཆ་ཤས་ཙི་ཙ་ཟིག་ཡོད་ན་ར། སྐྱོན་གྱི་ཆ་ཤས་ཅུང་ཙམ་ཡོད་ན་ར། ཨོ་ད་དེ་བཏང་སྙོམས་དུ་སྐྱུར་མི་ཉན་གི་དུ་ཟེར་དང་ཞིག་མཁས་གྲུབ་རྗེ་ཚང་གིས་དུ་གསུངས་མོ། གྲོང་ཚིག་གཅིག་གིས་སྙན་ངག་སྐལ་ངན་བྱེད་དུ་ཟེར། མཁས་གྲུབ་རྗེ་ཚང་གིས་གྲོང་ཚིག་ཞེས་པ་གི་ཚིག་མི་སྙན་ནོ་དེ་རེད་མོ། ཨོ་ལེ་གྲོང་ཚིག་ཕལ་ཚིག་དུ་ཟེར་ག་ཚིག་མི་སྙན་ནོ་ར། ཚིག་ཧ་ཅང་ཚོགས་དུ་ཡོང་མི་རུང་ནོ་ར། བཤད་མི་ཉན་ནོ་ར། དེ་མོ་ཚིག་གཅིག་གིས་ཀྱང་སྙན་ངག་དུ་སྐལ་བ་དུ་མ་ངན་པར་ཕུང་ག་དུ་ཕུང་གི་ཀྱི་ར། སྐལ་ངན་དུ་བྱེད་ལ་དུ་ཟེར་ཡོད་གི་མོ། བུ་ཆུང་མཛེས་མ་རྣ་བ་ཅན་བཞིན་ནོ་དུ་ཟེར། ཁིར་ཚང་གིས་དཔེ་བཞག་ཡོད་གི་མོ། ཨོ་བུ་ཞ་ཡི་ཡག་པ་ཟིག་ཡིན་ན་ར། ད་རྣ་བ་གཅིག་པོ་མེད་ཀྱི་འདྲ་འདྲ་དེ་མོ་ཟིག་ཡིན་ན། ད་དེ་བ་གི་ཡག་པ་ཟིག་མ་རེད་དུ་ཟེར་ནི་རེད་མོ། དེ་སྐྱོན་དུ་འགྱུར་ར་དུ་ཟེར་ནི་རེད་མོ། དེ་ཕྱིར་སྙན་ངག་དག་ལ་སྐྱོན། ཆུང་ངུར་གྱུར་ཀྱང་ཟེར། ཨོ་བྱ་བ་དོན་དག་ཆུང་ཆུང་ཟིག་ཡོད་ཀྱང་། ཅི་ཞིག་མཐོང་བ་ལྟར་དུ་ངེས་པར་ཡོ་བསྲང་ཡེད་དགོས། ད་བཏང་སྙོམས་དུ་སྐྱུར་མི་ཉན་ཟེར་བཏང་ནི་རེད། དེ་ན་ད་ལྟ་ཨ་ཆོས་རྩོམ་འབྲི་གོ་ནོ། ཨ་ཆོས་འདང་ཟིག་རྒྱག་ར། དོན་དམ་པའི་འདི་ཨ་ཆོས་སྒྲུབ་བཏང་ན་བྱ་བ་ཆུང་ཆུང་ཟིག་རེད། མི་འགྲུབ་རྒྱུ་མེད་ནི་ཏག་ཏག་རེད། ཁྱེད་དེ་མཐོང་ཆེན་མ་ཡིན་ལ་གཙིགས་སུ་མ་བཟུང་ན་ནམ་ཡང་མི་འགྲུབ་པ་རེད། དཔེར་ན་ཨ་ཆོས་འདི་ལྟ། རྒྱུན་དུ་ཨ་ཆོས་རྩོམ་འབྲི་དགོས་ས་སོ། འདི་རྫོགས་ཚིག་གི་མཐའ་ལ་གཉིས་ཤད་ཡིན་མོ། རྫོགས་ཚིག་མཐའ་ལ་གཉིས་ཤད་ཐོབ་ཡིན་ན། ཨོ་ལེ། དེ་ཁྱེད་རྣམ་པ་གི་རྒྱུན་དུ་ལག་ལེན་གི་ཡོད་གི། ཡོད་ཁ། ཨོ་ཡོད་ད་ཞིག་ར་གི། རྫོགས་ཚིག་གི་མཐའ་ལ་གཉིས་ཤད་ཐོབ་གི། ཚིགས་བཅད་མཐའ་ལ་ཡང་གཉིས་ཤད་ཐོབ་ནི་ཡིན་ལ་ཟེར། སྤྱིར་བཏང་ཚིགས་བཅད་ཤོ་ལོ་ཀ་གཅིག་ཟེར་ས་སོ། རྒྱུགས་ཆེ་བ་བཞི་རེད་མོ། ཚིག་རྐང་བཞི་གི་ད་ཚིགས་བཅད་གཅིག་གྲུབ་ནི་རེད་ལ། འོ་ན་ད་འདིའི་ནང་ནས་འུ་ཆོ་ཚིག་རྐང་གཉིས་མེད་གི། གཉིས་མ་གཏོགས་མེད་གི། དེ་གཉིས་ཀ་ཡིན་རུང་བ་ར་གཉིས་ཤད་ཐོབ་དགོས། ཚིག་རྐང་གཅིག་མ་གཏོགས་མེད་རུང་བ་ར་ཚིགས་བཅད་ཡིན་པས་ན་གཉིས་ཤད་ཐོབ་དགོས་གི། དེ་ཁྱེད་རྣམ་པ་གི་བ་གི་ཡོད་སྐྱོང་གི་ཡོད་གི། དེ་ནས་འུ་ཆོས་ང་གི་གོང་ང་ཚེག་ཐོབ་བ་མོ། དེ་སྐྱོང་གི་ཡོད་གི། དེ་ནས་ད་དཔེ་འཇོག་རྒྱུ་ན་ཕྲད་ར་ཐོབ་ཐང་རྣམ་དབྱེ་ར་དེའི་ཐོབ་ཐང་ལྟ་བུ་ཟིག་ཡིན་ན། དེའི་ཐོབ་ཐང་ལྟར་འགྱོ་གི་ཡོད་གི། དེ་རྒྱུ་མཚན་གི་དེ་མོ་ཙམ་ཟིག་ཡིན་ན་ར་ལྟ་རྒྱུ་ན་སྐྱོན་ཆུང་ཆུང་ཟིག་རེད། ངས་ཁྱེད་རྣམ་པ་དེ་ཉིན་གི་བཤད་མྱོང་ང་། 93གི་ཞིབ་འཇུག་འཛིན་གྲྭ་གི་སློབ་མ། འདི་ནས་96མཐར་སྟེར་སྐོར་ས་སོ་སློབ་མ་གཅིག་མཐར་སྟེར་མི་ཐུབ་ལས་ཟིག་དང་ད་ཟིག་མཁས་པ་རྣམས་གི་ད་བསྡུ་ནས་ཡོད་ནི་རེད། འདི་ཆེད་མཁས་མི་སྣ་འུ་ཆོ་སློབ་གྲྭ་གི་ནང་ཨ་ལགས་དོར་ཞི་ཅན་གོ་དེ་ནས་ཨ་ལགས་བསེ་ཚང་ཅན་གོ་ཧེ་གདན་ཞུས་ཡོད་ནི་རེད། མཐར་སྟེར་མི་ཐུབ་ལས་ཟིག་དང་ད། དེ་གང་ནས་མ་ཐུབ་ད་ཟེར་ན། བསྒྱུར་མཁན་ཟེར་གོ་ནི་དྲ་བསྒྱུར་མཁན་ཟེར་བཞག་གོ་གི། སྔོན་འཇུག་བཞག་དང་ཟིག་དེ་ནས་ད་ལྟ་གི་འདི་ཚེག་འདི་མོ་ཆ་ཚིག་ཁིར་གི་ད་དེ་རིང་ས་སོ་ངི་ཆོའི་སྐབས་དེ་ཡི་གེ་གཏག་རྒྱུ་མེད་ཁི་ཡ། ད་རུང་ཆ་རྐྱེན་དེ་མེད་ཁི། ངི་ཆོས་འདི་ཤོག་གུ་གི་ལ་ཁ་འདི་འབྲི་གོ་ཁ་ཟེར་ར་ལག་བྲིས། ལག་བྲིས་ལ་ཁ་བརྐོ་གོ་ནོ་དེ་རེད། ངི་ཆོ་དཔྱད་རྩོམ་ཚང་མ་མཐར་ཕྱིན་དཔྱད་རྩོམ་ཞིབ་འཇུག་གི་མཐར་ཕྱིན་དཔྱད་རྩོམ་ངི་ཆོས་ལག་པ་བྲིས་ནི་རེད་མོ། དེ་གི་ད་ཁིར་གི་མཐར་སྟེར་མི་ཐུབ་ལས་ཟིག་ད། འོ་དྲ་འོ་གི་ཇུས་ཡིན་མཁས་པ་བདུན་པོ་གི་བ་གི་ཡང་ར་ཡང་གི་ཇུས་ཡིན་དེ་གི་གཞུག་ནས་ད། ཡ་ད་ཁིར་ཅིག་ད་བ་གི། དེ་རིང་ས་སོ་འཛིན་གྲྭ་དེའི་ནང་ན་ཞིབ་འཇུག་སློབ་མ་བཞི་བཞི་མིན་ནི་མེད་གི། ད་བཞི་མ་གཏོགས་མེད་གི། བོད་གི་སློབ་མ་བཞི་མ་གཏོགས་མེད་གི། ཟེར་གཞུག་ནས་ད་ཡང་ར་ཡང་གི་ཇུས་ཡང་ར་ཡང་གི་ཇུས་དེ་ད་ད། ད་ཞིག་གི་དེ་མྱི་མང་གི་ཁྲོད་ནས་ད། ཁྱེད་ཚོས་ཕྱིར་གོ་ནི་བཟོ་རྒྱུ་ན་ཁྱེད་ཚོས་གཟབ་གཟབ་གི་སྐད་ཆ་ད་བཤད་ད། ཁྱེད་ཞིབ་འཇུག་ཡེད་གོ་ནི་ཟེར་གི། ཁྱེད་འདི་སྔོན་འཇུག་ཡོད་མི་གི་ནི་ཁྱེད་མ་བལྟས་ན་ཁྱེད་ཆི་ཟིག་ག་ཞིབ་འཇུག་ཡེད་གོ་ནི་ངོ་ཚ་ལྟ་ལྟ་ཡེ། སློབ་མ་དེ། དེའི་རྒྱུ་མཚན་གི་ད་འདི་ནས་བཤད་གོ་ནོ། འུ་ཆོའི་གཞུང་ལུགས་འདིའི་ནང་ན་ར་འུ་ཆོ་སློབ་གསོ་བཏང་གི་ར་ཡོད་གི། རྒྱུན་ལྡན་གི་འུ་ཆོ་འཚོ་བ་ར་སློབ་སྦྱོང་གི་ཁྲོད་ན་ར་དེ་ཉམས་མྱོང་ཐོབ་རྒྱུ་མང་ང་ཡོད་གི། དེ་དོན་གི་ད་འདི་སྐྱོན་ཆུང་ཆུང་ཟིག་རེད་འདོད་དེ་བཏང་སྙོམས་མ་བཏང་ཟིག་བཏང་ནི་རེད་འདི་ནས་ར། ཆུང་ངུར་གྱུར་ཀྱང་ཅི་ཞིག་སྟེར་ཟེར་གོ་ནོ། ཨོ་ད་འདི་གལ་ཆེན་ཟིག་ག་བཟུང་བ། དོན་གང་གི་མཐོང་ཆེན་ཤེས་འདོད་ལ་གཏོང་བ་ད་བཏང་སྙོམས་མ་ཡེད་ཟེར་ནི་རེད། དཔེ་གང་ང་འཇོག་གོ། ལུས་མཛེས་ཀྱང་སྐྱོན་གཅིག་གིས་ནི་སྐལ་ངན་འགྱུར་ཟེར་ནོ་ཀ། དཔེར་ན། མི་ཟིག་ག་མཚོན་ན་ཁིར་གི་ལུས་པོ་ཧ་ཅང་བ་གི་གཟུགས་འདི་ཁ་ངོ་ཧ་ཅང་ཡག་པ་རེད། འོན་ཀྱང་ཁིར་གི་ངོ་ན་རྨས་ཟིག་ཡོད་ཀྱི་འདྲ་འདྲ། ཅིག་དྲི་ནག་ཟིག་ཡོད་ཀྱི་འདྲ་འདྲ། ཡང་ན་ཁིར་གི་དེ་རྒྱུན་དུ་འགྱོ་སོ་འདུག་སོ་མི་ཡག་རྒྱུ་འདྲ་འདྲ། དེ་དང་ན་ད་དེ་ཆི་ཟིག་ཡིན་འཇོག་གི་ད། སྐྱོན་གཅིག་གིས་ནི་སྐལ་ངན་འགྱུར་དུ་ཟེར། ངས་ད་ཞིང་མཁས་གྲུབ་རྗེ་ཚང་གི་གསུང་བ་ར་བཤད་གོ་ནོ། སྐྱོན་ཙི་ཙ་ཟིག་ཡིན་འགྲོ་ང་ར་དེ་ད། ད་ཕྱིར་དགོངས་བཟོ་གྱི་ན། རྫས་འཇོག་གི་ཅང་གི་ཐུར་ཡེ་རྫས་འཇོག་གི་ཟེར་གི། ཨ་ལེ་རྫས་གི། ད་འགྱོ་སོ་འདུག་སོ་ཡིན་ན་ར་དེ་རེད། རྒྱུན་ལྡན་གྱི་འུ་ཆོ་ཕྱིར་གོ་ཀུན་སྤྱོད་ཀྱི་ལ་ཁ་ན་ར་དེ་ཐམས་ཅད་ལ་འདང་རྒྱག་རྒྱུ། སྐད་ཆ་ཡིན་ན་འདྲ། ད་ནི་ཡི་གེ་འབྲི་གོ་དུས་ཡིན་ན་འདྲ། དེ་འགྱོ་སོ་འདུག་སོ་ལ་ཁ་ན་ར་ཞིག་ཡོད་གི། ངས་སློབ་མ་ཆོ་མཚམས་མཚམས་ངས་ལད་མོ་ཡིན་ནི། དེ་ཞིག་ལྷག་པར་དགེ་རྒན་ཆུང་སོང་ན་ད་འདི་མོ་ཟིག་ཅིག་སོ་ཕག་ཉིས་བརྩེགས་ཟིག་གི་ཐོག་ཡིན་ནི་རེད་དྲན། འདི་ནས་མ་རེད་ན་ད་བ་གི་ས་སེ་ཡེ་གི་མོ། ད་འགྱོ་སོ་ཨ་ལ་འདུག་སོ་ར་ད་ཕྱིར་དགོ་ནི་རེད། ད་ད་ལྟ་འུ་ཆོ་བརྙན་ཕབ་གོ་ནོ་ཁྱེད་རྣམ་པ་ཞིག་གི་ག་རེད། ད་མ་གཏོགས་ད་བ་གི་ངའི་བུ་མོ་ཆོ་དང་མ་ངའི་འདི་ཆེད་སྦྱོང་འཛིན་གྲྭ་ར་དེ་ར་དཔེ་ཁྲིད་ཡོང་ན་སློབ་མ་100་ར་ཁ་ལག་ཡོད་དུས་ཡོད་གི། སློབ་མ་300་ར་ཁ་ལག་ཡོད་དུས་ཡོད་གི། ད་སློབ་ཁང་ཞིག་གི་ནང་ན་དེ་དཔེ་ཁྲིད་གི། འོན་ཀྱང་ཐོག་ནས་མ་ར་ན་ད་བ་གི་ཚང་མ་རིག་གིན་འདུག་གི་ད། ད་གཉིད་ལས་ད་ལོ་ནས་ན། ད་གཞན་པ་ཟིག་ལས་གོ་ནས་ན། གནམ་གཤིས་གཞན་ཟིག་ཆ་རེ་ད་ན་ལ་ལ་གི་ཐང་ཆད་དུ་བསྡད་གོ་ཁ། ད་བ་གི་ཡག་པ་མ་རེད། ད་ངའི་བུ་མོ་ཆོ་དུ་ཟིག་ནས་ད་ཐང་ཆད་མ་རེད། ཐང་ཆད་ད་ན་ཡག་པ་མ་རེད། ཁྱོད་མི་ཡག་གི་དུ་ཟིག་ངས་འདི་ནས་མ་རེད་ན་ཁྱོད་མི་ཡག་གི་དུ་ཟིག་ཡང་མི་རིག་ག་ཨོ་ཡ། ད་ནི་བསྟན་བཅོས་མི་ཤེས་པའི་སྐྱོན་ཟེར། སྐྱེ་བོ་བསྟན་བཅོས་མི་ཤེས་པས་ཡོན་ཏན་སྐྱོན་དག་ཇི་ལྟར་དབྱེ་ཟེར། འདི་ཁུར་གི་དོན་རེད། བསྟན་བཅོས་མི་ཤེས་ནི་སྐྱེ་བོ་ཞེས་པ་འདི་ད་ཐམས་ཅད་གོ་ལ་གོ་གོ་ནི་རེད། གང་ཟག་ཐམས་ཅད་གོ་ལ་གོ་གོ་ནི་རེད། སྐྱེ་བོ་བསྟན་བཅོས་མི་ཤེས་པ་ཞིག་གིས་ཟེར། བསྟན་བཅོས་སྤྱི་ར་བྱེ་བྲག་ལྷག་པར་དུ་སྙན་ངག་གི་བ་གི་བསྟན་བཅོས་འདི་མོ་མ་སྦྱངས་ནས་མི་ཤེས་ནི་དེ་མོ་ཟིག་གིས་བསྟན་བཅོས་འདི་བཟང་ང་ཟིག་རེད། བསྟན་བཅོས་འདི་ཡག་པོ་ཟིག་རེད་ཟེར། བསྟན་བཅོས་འདི་ཞན་ཆ་མང་ང་ཅན་ཟིག་རེད་ཟེར། དེའི་བཟང་ངན་དེ་དབྱེ་བ་འབྱེད་ཐུབ་ནི་མ་རེད་ཟེར་ནོ། སྐྱེ་བོ་བསྟན་བཅོས་མི་ཤེས་པས་ཡོན་ཏན་སྐྱོན་དག་ཇི་ལྟར་དབྱེ་ཟེར། རྒྱུ་མཚན་ཁུར་གི་ཆི་གེ་ད་ཅི་རུ་ཡོན་ཏན་འདྲ་སྐྱོན་ཆི་ཟིག་ཡིན་ནི་ན་ད་ཆི་གེ་བཤད་ཀྱི། རྒྱུ་མཚན་ཁུར་གི་མ་སྦྱངས་ནི་ཟིག་བསྟན་བཅོས་མི་ཤེས་གི་མོ། ཨོ་དེའི་རྒྱུ་མཚན་གི་ད་བསྟན་བཅོས་འདིའི་ཡོན་ཏན་འདི་རེད་ཟེར། བསྟན་བཅོས་འདིའི་སྐྱོན་འདི་རེད་ཟེར་ད་ཁུར་གེ་བཤད་རྒྱུ་གི་ནུས་པ་དེ་མེད་ཁི་ཟེར། དབྱེ་མི་ནུས་གི་ཟེར། འདི་ཁུར་གི་དོན་རེད། དཔེ་གང་རེད་ཟེར་ན་ཚིག་རྐང་ཕྱི་མ་གཉིས་ཀ་རེད། གཟུགས་ཀྱི་དབྱེ་བ་འབྱེད་པའི་སྐབས་ལོང་བ་དག་ལ་ཡོད་དམ་ཅི། ལོང་བ་ཞེས་པ་མིག་ཞར་རེ་དང་ཟིག་ལ། ཨ་ལེ་མིག་ཞར་རེ་དང་ཟིག་ཨོ་གཟུགས་ཀ་ཡག་གི་གཟུགས་ཀ་མི་ཡག་གི་ཟེར། བཤད་ས་འགྱོ་ནི་མ་རེད་མོ། ད་ཁུར་གེ་ཞར་ར་རེད་མོ། འདི་ད་དཔེ་བཞག་ནི་རེད། སྙན་ངག་གི་ནང་གི་ཟླ་བོ་དངོས་པོའི་དཔེ་ཟིག་རེད་འདི། ཟླ་བོ་དངོས་པོ་དངོས་པ་ཟིག་ད་དོན་རྒྱན་སོ་ལྔ་ནང་ཁྱེད་ཀྱིས་བློ་འཛིན་གི་ཡོད། ཨོ་ལེ་ཟླ་བོ་དངོས་པོ་མཚུངས་སྦྱོར་རྒྱན་ཟིག་ཡོད་མོ། ཨོ་ལེ་དེའི་ནང་ན་ཟླ་བོ་དངོས་པོ་ཟེར་གོ་ནོ་དེ་རེད། ད་འདི་ད་ཅི་ཟླ་བོ་ཟེར་གོ་ནོ་ཟླའམ་གྲོགས་ཟེར་གི་རེད་ཟེར། ཚིག་རྐང་སྔོན་མ་གཉིས་ཀ་བརྗོད་བྱའི་དོན་རེད། དེ་གཉིས་ཀ་གྲོགས་སུ་དཔེ་ཟིག་ག་ཨེ་དང་འཚམ་པ་ཟིག་བཀོད་བཏང་དེ་ལ་ཟླ་བོ་དངོས་པོ་ཟེར་གོ་ནི་རེད། འདི་མི་གོ་རྒྱུ་མེད་ག་ཟེར། ཨོ་ལེ། སྙན་ངག་གི་གཞུང་ལུགས་སྦྱངས་མ་མྱོང་ནི་གང་ཟག་ཟིག་གིས་བསྟན་བཅོས་འདི་བཟང་གི་ཟེར། བསྟན་བཅོས་འདི་ཡོན་ཏན་འདི་རེད། བསྟན་བཅོས་འདི་སྐྱོན་འདི་རེད་ཟེར་དེ་གི་ཁུར་གི་ཆི་གི་བཤད་ཀྱི་ཟེར། རྒྱུ་མཚན་ཁུར་གི་སྦྱངས་མ་མྱོང་ཟིག་ཟེར། དཔེར་ན། མྱི་ཞར་ར་ཟིག་ག་ཨོ་གཟུགས་ཀ་ཡག་གི་གཟུགས་ཀ་མི་ཡག་གི་ཟེར་བཤད་གི་བཞག་ན་དེ་བཤད་ས་འགྱོ་ནི་མ་རེད། དེ་ཆི་གི་བཤད་ཀྱི། ཁུར་གི་ལོང་བ་ཡིན་པས་ན་ཞར་ར་ཡིན་པས་ན་ཁུར་གི་གཟུགས་ཀི་ཡག་བཙོག་ཤེས་ནི་མ་རེད། རིག་མི་ནི་མ་རེད། དེ་ཁུར་གི་དཔེ་བཞག་ནི་རེད་གོ། དེ་ནས་ད་མཁས་པས་ལེགས་པར་དབྱེ་བ། འོ་འདི་ནས་ཡང་ཆ་ཚང་ཟིག་ག་ར། མཁས་པས་ལེགས་པར་དབྱེ་བ་ཟེར། འོ་མཁས་པས་ལེགས་པར་དབྱེ་བ། དེ་ཕྱིར་མཁས་པས་སྐྱེ་དགུ་རེད། འདི་ནས་ར་ཆ་ཚང་ཟིག་སྐྱེ་དགུ་རེད། དེ་ཕྱིར་མཁས་པས་སྐྱེ་དགུ་རྣམས། བྱེ་བྲག་རྟོགས་ལ་མངོན་དགོངས་ནས། རྣམ་བཀྲ་ལམ་སྟོན་ཚིག་རྣམས་ཀྱིས། བྱ་བའི་ཆོ་ག་ངེས་པར་སྦྱར། དེའི་རྒྱུ་མཚན་གྱིས་ཟེར་ད་ཞིག་གོང་དེ་མཐུད་བཏང་ནི་རེད། དེའི་རྒྱུ་མཚན་གྱིས་མཁས་པ་རྣམས་ཀྱིས་ཟེར། མཁས་པས་སྐྱེ་དགུ་ཟེར། སྐྱེ་བོ་ཡོད་དོ་ཅོག་རྣམས་ཀྱི་རྒྱུད་ལ། ལེགས་ཉེས་སོགས་བྱེ་བྲག་རྟོགས་པར་བྱ་བ་ལ་མངོན་པར་དགོངས་པས་བསྟན་པ་དེ་ཟེར། དེའི་རྒྱུ་མཚན་གྱིས་མཁས་པ་རྣམས་ཀྱིས་སྐྱེ་དགུ་ཟེར། ད་དངོས་པོ་ཡོད་དོ་ཅོག་དེ་གཞུང་ལུགས་ཡིན་ན་འདྲ། ད་དངོས་པོ་ཡོད་དོ་ཅོག་སྐྱེ་དགུ་རྣམས་ཀྱི་བྱེ་བྲག་སྤྱི་དང་བྱེ་བྲག་གི་དབྱེ་བ་དེ་ལེགས་པར་རྟོགས་པ་ལ་དགོངས་ནས། དགོངས་ནས་བལྟས་ན་ཟེར་ནོ་དེ་ཙམ་རེད། བྱེ་བྲག་རྟོགས་ལ་མངོན་དགོངས་ནས་ཟེར། ད་དེའི་ཆ་ཤས་རེ་རེ་བ་གི་ཟེར་གྱི་རེད་ལ། སྙན་ངག་གི་སྐྱོན་ཡོན་ཤེས་པ་བསྟན་བཅོས་ཤིག་མཁས་ནོ། ཨོ། ད་དེ་མོ་གི་ཡོན་ཏན་དེ་དག་གོ་ཚང་ནི་མི་ཚང་ནི་གཉིས་ཀ་ཡོད་གི། དེའི་རྒྱུ་མཚན་གྱིས་སྔོན་གྱི་སློབ་དཔོན་མཁས་པ་རྣམས་ཀྱིས་ད་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་ལེགས་ཉེས་ཀྱི་བྱེ་བྲག་ཡོན་ཏན་དེ་ལེགས་ཉེས་ཀྱི་བྱེ་བྲག་རྟོགས་པ་མངོན་པར་དགོངས་ནས། རྣམ་བཀྲ་ལམ་སྟོན་ཚིག་རྣམས་ཀྱིས་རྣམ་པར་བཀྲ་བ་ཟེར་ནི་རེད། རྣམ་པར་ཞེས་པ་ཀ་ཁྱད་འདོན་གི་མིང་ཟིག་རྣམ་པར། རབ་ཏུ། ཤིན་ཏུ། ཆེས། ཧ་ཅང་། འདི་ལ་སོགས་པ་ཁྱད་འདོན་གི་མིང་དུ་ཟེར་གྱི་རེད། 比较级 རྒྱ་གི་བཤད་ན། ད་ན་ད་ཆི་ཟིག་རྣམ་པར་བཀྲ་བ་ཟེར་གོ་ནི་རེད་ཟེར་ན། སྒྲ་དོན་གཉིས་ཀ་གི་རྒྱན་རྣམ་པར་བཀྲ་བ་ཟེར། བརྗོད་བྱའི་དོན་དང་རྗོད་བྱེད་ཀྱི་ཚིག་རྣམ་པར་བཀྲ་བ་དུ་ཟེར་དང་། རྣམ་པར་བཀྲ་བའི་ཚིག་རྣམས་ཀྱིས། སྒྲ་དོན་གྱི་རྒྱན་རྣམ་པར་བཀྲ་བའི། བརྗོད་བྱ་ར་རྗོད་བྱེད་ཀྱི་རྒྱན་རྣམ་པར་བཀྲ་བའི། རྣམ་པར་བཀྲ་བའི་ཟེར་ན་ད་ཧ་ཅང་མང་ནོ། ཧ་ཅང་ཕུན་སུམ་ཚོགས་པའི་སྒོ་ནས་མང་ཡོད་ནོ་དུ་བཤད་ནི་རེད། རྣམ་པར་བཀྲ་བའི་ལམ་དང་ལྡན་པའི་སྙན་ཚིག་རིག་པ་ཤེས་པར་བྱ་བའི་ཆོ་ག་ཟེར་དང་། ན་སྙན་ཚིག་རིག་པ་ཤེས་པར་བྱ་བའི་ཆོ་ག་ཆི་མོ་རྩོམ་ཐབས་རེད། ཆོ་ག་ཞེས་པ་ཐབས་རེད་ད། རྗོད་བྱེད་ཚིག་གི་ཕུན་སུམ་ཚོགས་པར་མཚོན་པའི་ཆོ་ག་དེ་ཐབས་ངེས་པར་སྦྱར། རྩོམ་ཐབས་ཁྱད་པར་ཅན་ངེས་པར་སྦྱར་ནས་གཏན་ལ་འབེབས་པ། དེ་རེད། དེ་དང་ན་ད་དེ་རིང་གི་ཆུ་སློབ་ཚན་འདི་འདི་ནས་ད་ཐར་ད་འདི་ནང་གི་ནང་གསེས་བདུན་པོ་འདི་འགྲེལ་ཅིག་འགྱོ་གི་ཤོག་ཅིག་བལྟས་ར་འདི་འུ་ཆོ་གཞུང་གི་ཐབས་ཏག་ཏག་བྱེད་དགོས་གི་མོ། ཨ་ཡ། དེ་དང་ན་ད་འུ་ཆོ་ད་ས་བཅད་གཉིས་པ། ཨོ་གང་གི་ས་བཅད་དང་པོ་ཚར་སོང་ནི་རེད་ད། ད་བདུན་ཕྲག་དང་འགོར་ད་བདུན་ཕྲག་གསུམ་འགོར་ད་ཧ་ཀྱིར། ཁྱེད་ཉི་མ་འུ་ཆོ་དཔེ་ཁྲིད་མ་ཐུབ་ནི་རེད། བདུན་ཕྲག་ཧ་ཀྱིར་གསུམ་འགོར་སོང་ནི་རེད། ད་འདི་ས་བཅད་ལེའུ་དང་པོ་གི་ནང་གི་ས་བཅད་དང་པོ། ད་ལྟ་སོང་མ་ལག་ནི་རེད། དེ་དང་ས་བཅད་གཉིས་པ་ཆི་ཞིག་ལྟ་ར་དཔེ་ཆ་ངོས་ནས་ཅིག་ལྟ་གོ། ས་བཅད་གཉིས་པ་སྙན་ངག་གི་ལུས་བཤད་པ་ཟེར་གོ་ཁ། ཁྱེད་ཚོ་སེང་གེ་ཡོད་གི། ཙི་གེ་ཟིག་ག་ཤེས་ར་ད་ཅི་མ་ཧྲོ་གོ། ཨོ་ཡ། ད་སྙན་ངག་གི་ལུས་བཤད་པ་ང་འདི་ནས་ཤོག་25་རེད་དྲ། སྙན་ངག་གི་ལུས་བཤད་པ་ཟེར་གོ་ཁ། ངས་དང་པོ་དེའི་ནང་གི་དོན་ཆུང་དང་པོ་སྙན་ངག་གི་ལུས་སྤྱིར་བཤད་པ། ཅི་ཞིག་ལ་སྙན་ངག་གི་ལུས་ཟེར་གི་ཟེར། ད་ལུས་དོན་དམ་པའི་འདི་གང་ཟག་གི་ལུས་འདི་ལྟ་བུ་ཟིག་རེད་ད། ཨོ་སྤར་མོ་གི་ལུས། ད་ཕྲ་ག་སྦོམ་ག་རིང་ག་ཐུང་ག་ད་དེ་ལུས་རེད་ལ། ད་ཅི་ཞིག་ལ་ལུས་ཟེར་གི། སྙན་ངག་གི་ལུས་ཟེར་གི་ཟེར་ན། ལུས་ནི་བརྗོད་པར་འདོད་པ་ཡི། དོན་གྱི་རྣམ་བཅད་ཚིག་གི་ཕྲེང་དུ་ཟེར། ལུས་ནི་རེ་ཞིག་འདོད་པ་ཡི་ཟེར་ཡོད་ས་ར་ཡོད། མེ་ལོང་མ་གི་རྩ་བ་གི་ནང་ན་ལུས་ནི་རེ་ཞིག་འདོད་པ་ཡི་དོན་གྱི་རྣམ་བཅད་ཚིག་གི་ཕྲེང་དུ་ཟེར་ཡོད་ས་ར་ཡོད། ད་ཨ་ལགས་སང་གི་འདི་ནི་ལུས་ནི་བརྗོད་པར་འདོད་པ་ཡི་དོན་གྱི་རྣམ་བཅད་ཚིག་གི་ཕྲེང་དུ་ཟེར་གོ་ཁ། ཨོ་ཡ། དེ་ན་ད་ལུས་ནི་ཞེས་པ་སྙན་ངག་གི་ལུས་ཞེས་པ་ནི། ཨོ་ལེ། སྨྲ་བ་པོ་ཟེར་ན་ར་ཆོག་རྩོམ་པ་པོ་ཟེར་ན་ར་ཆོག་ཨོ་ལེ། རྩོམ་པ་པོའམ་སྨྲ་བ་པོ་བརྗོད་འདོད་ཀྱི་དངོས་པོ་གང་དང་ གང་ཡིན་པ་དེ་རྗོད་བྱེད་ཚིག་གི་ཕྲེང་བར་སྤེལ་བའི་ཚིག་སྦྱོར་དེ་ལ་སྙན་ངག་གི་ལུས་ཟེར་ར། དོན་གྱི་རྣམ་བཅད་ཚིག་གི་ཕྲེང་ཟེར། རྣམ་པར་བཅད་པ། དོན་དམ་པའི་བཅད་ཟེར་ནོ་འདི་རྣམ་བཤད་རེད། རྣམ་པར་བཤད་པ། བཤད་པ་དང་ནོ་གི་དོན་རེད། དོན་གྱི་རྣམ་བཤད་ཟེར་ན། བརྗོད་མི་བདེ་བ་རེད། རྣམ་པར་བཤད་པ། བརྗོད་བྱའི་དོན་ཡིན་མིན། བརྗོད་བྱའི་དོན་ཡང་དག་པ་ཡིན་མིན་རྣམ་པར་བཤད་པ་དེ་ཟེར་ནི་རེད། དཔེ་འཇོག་རྒྱུ་ན་ཁྱེད་རྣམ་པ་རྩོམ་པ་པོ་རེད་ལ། འོ་ད་ཁོས་ཁོ་རྩོམ་པ་པོ་ཟིག་ཡིན་པའི་ཆ་ནས་ཁོས་འདི་རྩོམ་འདི་མོ་ཟིག་འབྲི་དགོ་གི། དེ་ན་ད་རྩོམ་འདི་འདིའི་བརྗོད་བྱ་འདི་འབྲི་རྒྱུ་ཟིག་རེད་ལ་མ་རེད། ད་དེ་མང་ང་འདང་རྒྱག་རྒྱུ་ཡོད་ནི་རེད། ངོ་མ་བཤད་ན། ཁ་སང་དེ་རིང་གི་འུ་ཆོ་གནས་བབ་མཚོན་ནས་ཡོང་རྒྱུ་ན། འོ་བརྗོད་བྱ་ལ་ལ་ཁྱོའི་སེམས་ན་ཡོད་ནི་ཟིག་ཡིན་ནོ་མ་གཏོགས་ཁྱོས་མར་ར་བྲིས་ན་མི་ཆོག་ནི་དེ་མོ་ཁ། ཡང་ན་བརྗོད་བྱ་ལ་ལ་ཁྱོས་བྲིས་བཏང་རུང་བ་ར། ཁྱོད་དེ་རྩལ་ཡོད་གི། ཚིག་སྦྱོར་ར་སྙན་ཚིག་ར་འདི་མོ་ཁྱོད་རྩལ་ཡོད་གི། འཇོན་ཐང་ཡོད་གི། འོན་ཀྱང་ཁྱོས་བྲིས་བཏང་ན་བརྗོད་བྱ་དེ་དགོས་པ་ཆེན་པོ་མེད་གི། ཧ་ཅང་ཕལ་བ་ཟིག་རེད། འོ་དེའི་དོན་གི་ད། བརྗོད་བྱ་དེ་ཡང་དག་པ་ཡིན་མིན། དོན་ལ་གནས་མིན་དེ་ལ་དཔྱད་པ་བཏང་ངེ་ཟེར་གོ་ནོ་དེའི་དོན་རེད། དོན་གྱི་རྣམ་བཤད་ཚིག་གི་ཕྲེང་ཟེར་གོ་ནོ། བརྗོད་བྱའི་དོན་ལ་རྣམ་པར་དཔྱད་དེ། དོན་དེ་ལེགས་མིན་འདྲ་ཡིན་མིན་དེ་ད་ཚིག་གི་ཕྲེང་བ་སྤེལ་ཡོད་གོ་ཡིན་ཏེ། ད་དཔེར་ན། གང་མཛེས་པར་བྱ་བའི་གཞི་སྐྱེ་བོ་རང་གི་ལུས་དང་འདྲ་ཟེར་གོ་ནོ་ད་འདི། སྐྱེ་བོ་ཟིག་གི་ལུས་རེད། དེ་ལྟ་བུ་རེད། ལུས་དེ་ལ་ཡིན་ན། དེ་ཡང་ཟེར་གོ་ནོ་ལུས་དེ་ཡང་ལུས་དེ་ལ་ཡང་། བྱ་ལྷུག་སྤེལ་མའོ་ཟེར་གོ་ནོ་རེད་ལ་ཟེར། འོ་ལེ། དེ་ཡང་ཚིགས་བཅད་ལྷུག་པ་དང་སྤེལ་མ་རྣམ་གསུམ་ཉིད་དུ་གནས་དེ་ཟེར། དེ་ཡང་ཞེས་པའི། སྙན་ངག་གི་ལུས་དེ་ལ་ཡང་དབྱེ་ན། འོ་ད་འདི་སྙན་ངག་གི་ལུས་དེ་ཡང་ཚིག་སྦྱོར་གྱི་རྣམ་པའི་སྒོ་ནས་བྱས་ན། ཚིགས་བཅད་ར་ཚིག་ལྷུག་ར་སྤེལ་མ་གཉིས་ཀ་ཡོད་གི། བྱ་ལྷུག་སྤེལ་མ་ཡོད་ཁ་ཟེར། ཨ་ཡ། 体裁 རྒྱ་གི་བཤད་ན་文章的体裁། ད་ཁིར་གི་འབྲི་ཐབས་གི་ལ་ཚིགས་བཅད་བྲིས་ན་ར་ཆོག་གི། ཚིག་ལྷུག་གི་བྲིས་ན་ར་ཆོག་གི། འོ་བྱ་ལྷུག་སྤེལ་མ་ཡིན་ན་ར་ཆོག་གི། དེ་མོ་འུ་ཆོ་བསྟན་བཅོས་མང་ད་མོ། ད་ན་ད་དེ་རེད། འདི་ནས་བཤད་གོ་ནོ་སྙན་ངག་གི་ལུས་ལ་ཚིག་སྦྱོར་གི་རྣམ་པའི་སྒོ་ནས་ཡིན་ན་ཟེར། འདི་འདང་རྒྱོབ་གོ། ཨོ་ལེ། འདི་འདང་རྒྱོབ། རྣམ་པའི་སྒོ་ནས་ཡིན་ན་ཟེར་གོ་གི་མོ། ཚིག་སྦྱོར་གི་རྣམ་པའི་སྒོ་ནས་ཡིན་ན་བྱ་ལྷུག་སྤེལ་མ་ཡོད་ཟེར་གོ་གི། ད་ནས་གཉིས་པ། ཚིགས་བཅད་ཀྱི་རྩོམ་ཡིག་འབྲི་ཚུལ་བཤད་པ་ཟེར། རྒྱ་སྐད་ཚིགས་བཅད་རྩོམ་ཡིག་ནི་འབྲི་ཚུལ་སྡེབ་སྦྱོར་གཞུང་དུ་གསལ། རྒྱ་སྐད་ཞེས་པ་རྒྱ་གར་གི་རྒྱ་གར་ལེགས་སྦྱར་གི་སྐད་ཀྱི་ཚིགས་བཅད་རྩོམ་ཡིག་འབྲི་ཚུལ་དུ་སྡེབ་སྦྱོར་གི་གཞུང་ན་ཡོད་དུ་ཟེར་དང་ནི། ད་ཕྱི་ལྟར་ཤེས་བྱ་གོ་ཏེ་སྡེབ་སྦྱོར་དུ་སྙན་ངག་གི་གྲོགས་སུ་བ་གི་རྒྱ་གར་ནི་རྒྱུགས་ཆེ་བ་ཟིག་ཟེར་གོ་མོ། ཨ་ཡ། བོད་སྐད་ཚིགས་བཅད་རྐང་བ་བཞིར། བོད་སྐད་ཀྱི་ཚིགས་བཅད་རྩོམ་སྲོལ་དེ་ལ་རྐང་བ་བཞིར། ཚེག་བར་གྲངས་ནི་ཆ་མཉམ་ཞིང་། ཚིག་རྐང་རེ་རེའི་ཚེག་བར་གྲངས་ལྔ་ནས་33བར་དུ་བཤད། ཨོ་ཡ། ད་རྒྱུགས་ཆེ་བ། ཚིག་རྐང་བཞི་རེད་དྲ་ར། ཚེག་བར་ལྔ་ནས་33བར་ཐུག་གི་ཡོད་གི་ཟེར་གོ་ག། ཨོ་ཡ། རེད་དྲ་ར། ད་ད་ལྟ་ཚེག་བར་ལྔ་ཅན་ན་ཡོད་གི། ད་ཡོད་རྒྱུ་ཡོད་ཀྱི་རེད། ཡོད་ནི་རེད། མ་ཟད་ད་རུང་ལ་ལ་གི་འདི་བཤད་ནི་དཔྱད་རྩོམ་བྲིས་ཡོད་ནོ་དེ་ཟིག་ཡོད། ཚེག་བར་གསུམ་ཅན་ན་རེ་ཡོད་གི། ཚེག་བར་གཉིས་ཅན་ན་རེ་ཡོད་གི་དེ་ཟེར་གོ་མོ། དཔེ་འཇོག་རྒྱུ་ན་དེ། ཏུན་ཧོང་གི་གཏེར་ཡིག་གི་ནང་ནས། པུར་བཏབ་བླ་གདུང་ཟེར་གོ་ལ། ཨོ་དེ་ཚོ་ཚིགས་བཅད་ཨ་ལ་ཚེག་བར་གཉིས་ཅན་གྱི་ཚིགས་བཅད་ཡིན་ཟེར་གོ་གི་མོ། ཡར་བཀྲ་ཤིས་རྒྱུན་ལྡན་གྱི་འབྲི་གོ་ནོ་ཚེག་བར་དྲུག་ནས། ད་ཚེག་བར་15ཐུག་གི་ད་རྒྱུགས་ཆེ་གི། དེང་སང་ནང་ཀ་ཚེག་བར་དྲུག་ཡིན་ན་དབུས་གཙང་གི་གླུ་ཚིག་གཞས་ཚིག་ཁམས་ར། གཞས་འདི་དབུས་གཙང་ར་དེ་མོ་གི་གཞས་ཚིག་ཡོད་ཁ་ཟེར། ཨོ་ལེ། དཔེ་འཇོག་རྒྱུ་ན་ཚངས་མགུར་ལྟ་བུ། ཚངས་དབྱངས་རྒྱ་མཚོའི་མགུར་གླུ་ལྟ་བུ་ཡིན་ན་ཚེག་བར་དྲུག་ཅན་རེད་ལ། ཚེག་བར་དྲུག་ཅན་གོ་དུ་ད་རྒྱུགས་ཆེ་གི། ཁ་སང་དེ་རིང་ལྷག་པར་ཆུ་གླུ་ཚིག་ར་གཞས་ཚིག་ར་ད་ཧ་ཅང་རྒྱུགས་ཆེ་བ་རེད། དེ་ནས་ད་ཚེག་བར་བདུན་ཅན་མང་གི། ཚེག་བར་བདུན་ཅན་ད་དང་མ་ཆུ་ལེགས་བཤད་ར་བསླབ་བྱ་ར་འདི་མོ་ད་ཚེག་བར་བདུན་ཅན་མང་གི། དེ་ནས་ཚེག་བར་བརྒྱད་ཅན། དཔེ་འཇོག་རྒྱུ་ན། དགེ་ཆོས་རིན་པོ་ཆེ་ཚང་གི་མི་རྟག་དྲན་མགུར་ལྟ་བུ་ཡིན་ན། སྲིད་པའི་འབྱོར་བ་ལ་ཁེ་ན། འདས་པའི་གཉེན་གྲོགས་ཚོང་འདུས་མགྲོན་པོ་ཅན་གོ་དུ་ཚེག་བར་བརྒྱད་ཅན་རེད་ལ་ཟེར། ཨ་ལེ། སྲིད་པའི་འབྱོར་བ་ལ་ཁེ་ན་བུན་ག། ཨ་ལེ། ད་དུ་ཁིར་གེ་ཡང་འབྲི་སྲོལ་གི་ལ་ཁ་ནས་ཚེག་བར་བརྒྱད་ཅན་གོ་ར། ཡང་འདི་མ་ཡིན་པར་འདི་ཆ་ཏག་ཏག་རེད་མོ། ཆ་ཟིག་གི་བཞི་ད། ཡ་ཟིག་གི་ཚེག་བར་བརྒྱད་གི་ལོག་སོང་ནི་རེད་ལ་ཟེར། དེ་ཨ་ར། ཆ་ཏག་ཏག་རེད་མོ། ཆ་བཞི་གི་ད་གྲུབ་ནི་རེད་མོ། དེ་མ་ཡིན་པར་བར་ན་ཆ་གསུམ་མཐའ་ཁ་གཉིས་ཀ་ན་ཡ་རེ་ཡང་བརྒྱད་གི་གྲུབ་ནི་རེ་ཡོད་ནི་རེད། ཨོ་དེ་ད་དེ་འབྲི་ཐབས་མང་གི། དེ་ནས་ད་ཚེག་བར་དགུ་ཅན་རྒྱུགས་ཆེ་བ་རེད། ཁ་སང་དེ་རིང་གི་ཚིགས་བཅད་འབྲི་གོ་ནོ་ཚེག་བར་དགུ་ཅན། 11ཅན། 13ཅན། ད་ཧ་ལམ་15ཅན་ན་རེ་ཡོད་གི། དེའི་ཡན་ད་16ཅན་གི་ཡན་ན་དཔེར་ན་ད་ཙི་གེ་ཟིག་མི་འཕྲོད་ཟེར་གོ་གི། ད་ད་ཞི་གི་བ་གི་ཚིགས་བཅད་ལ་ཧ་ཅང་བྱང་ནི་ཟིག་མིན་ན། རྩོམ་རྩལ་ལ་ཧ་ཅང་མཁས་ནི་ཟིག་མིན་ན་ད་དཀའ་མོ་རེད་ད། ཨོ་ཡ་དེ་ཅིག་བལྟས་ར། ད་འདི་ན་གི་ཨ་ལགས་ཚང་གི་དཔེར་བརྗོད་ལ་ར་མང་ང་ཟིག་བཞག་ཡོད་ཁ་ཟེར། ཅེས་བལྟས་ར་འདི་ནས་ད་འདི་དཔེ་འཇོག་རྒྱུ་ན། དྭངས་གསལ་ནམ་མཁའི་ངོས་ལ། འོད་གསལ་ཉི་མ་ཤར་སོང་ཅན་གོ་འདི། ད་ཚེག་བར་དྲུག་ཅན། ཆ་གསུམ་གི་ཚེག་བར་དྲུག་བྲིས་ཁ། འོན་ཀྱང་ཚེག་བར་དྲུག་ཅན་གོ་དེ་ར་རིགས་གཅིག་འདི་ཁེར་རོ་གི་མི་ཚིག་གི་གཞན་པ་ཡོད་གི། དེ་བཞིན་ག་ནས་བས་དེ་བྲིས་བཞག་གོ་ཁ། དཔེར་བརྗོད་གྲ་དུ་མང་ང་བཞག་གོ་གི། དེ་ཅི་མ་བལྟས་ན་ཆོག་གི། དེ་ནས་ང་འདི་ན་ཤོག་གྲངས་37གི་ངོས་ན་ཡོད་གི། ཁྱེད་རྣམ་པ་གང་ཡིན་ན། 38ལ་རེད། བར་ན། འདི་ག་ནས་ཚིགས་བཅད་སྙན་ངག་གི་དབྱེ་བ་རིགས་བཞི་བཤད་པ་ཟེར་གོ་ཁ། གན་གི་གོང་ཏག་ཏག་ན། ཚེག་བར་16ཡན་ཆད་འབྲི་མི་རུང་བ་མེད་ཀྱང་། ཚིག་སྦྱོར་རིང་དྲགས་ན་དེ་ཙམ་སྙན་པོ་མེད་པས་འབྲི་སྲོལ་ཆེར་མེད་ཅིང་། ཚིག་སྦྱོར་བྱེད་སྟངས་ལེགས་པར་ཤེས་ན་གོང་དུ་བཀོད་པ་དེ་དག་གིས་མ་འཐུས་པ་མེད་པས་འདིར་མ་བྲིས་གསུང་གོ་ཁ། ཨོ་ཡ། ད་ལྟ་ཞིག་རེད། དེ་ཡི་སྟེང་ན་ད་འདི་ནས་ཞིག་ཚིགས་བཅད་ཀྱི་རྩོམ་ཡིག་འབྲི་སྲོལ་དེ་ལ་རིགས་མི་འདྲ་བ་འདི་མོ་མང་ང་ཟིག་ཡོད་གི། ཁྱེད་རྣམ་པ་གི་ལག་ལེན་ཡེད་གོ་ནོ་ཁྲོད་ན། ཁྱེད་ད་སྔ་བྲིས་བཏང་ནོ་གི་ཚིགས་བཅད་ཀྱི་ནང་ན། ད་ཆི་གི་འབྲི་གོ་གི། ཐབས་གང་དག་གོ་རེད། ཚེག་བར་དུ་རེད། རིགས་གང་རེད། དེ་ཚོ་འདང་ཟིག་རྒྱོབ་ར། ཚིགས་བཅད་ཀྱི་སྙན་ངག་འབྲི་ཨེ་མྱོང་། ད་མ་མྱོང་ན་ཨོ་ལེ། ད་མ་མྱོང་ན་དྲག་གི། ད་འདི་དཔེར་བརྗོད་འདི་རིགས་འདི་ཚོ་ར་བས་ན་ཅིག་བལྟས་གོ། ཨོ་ལེ། ད་ཁྱོད་འདི་རྒྱུན་ལྡན་གྱི་སྐར་མ་ར་དགོ་ནི་དེ་དང་ངས་དྲི་བ་ར་འདི་འདོན་གི་འདུག་ག། རང་རང་གི་མ་ར་སོང་བ་གྲ་སྒྲིག་བྱེད་གོ། དེ་རིང་ཅིག་སློབ་ཁྲིད་འདི་ནས་ག་ཡི་ད་དེ་བདུན་ཕྲག་གཞུག་མ་གི་ཅིག་སྤྲོ་རིག་མཛོད་འདི་ཅན་གོ་འདི་བཤད་དགོ་གི། ཡ་བཀའ་དྲིན་ཆེ་ཨང་།